དགའ་ལྡན་རྣམ་པར་རྒྱལ་བའི་གླིང་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་གདན་ས་ཡིན་པའི་ཁར། དགའ་ལྡན་བྱང་རྩེ་གྲྭ་ཚང་གི་བློན་པོ་ཁང་ཚན་ནི་རྗེ་རིན་པོ་ཆེ་དང་དམིགས་བསལ་འབྲེལ་བ་ཡོད་པ་མ་ཟད། ཁང་ཚན་དེའི་ནང་རྗེ་རིན་པོ་ཆེའི་གཟིམ་ཤག་ཀྱང་ཡོད་པ་རེད། ཉེ་ལམ་བྱེས་སུ་ཡོད་པའི་གྲྭ་ཚང་དེ་ཉིད་ཀྱི་དཔེ་ཁྲིད་དགེ་རྒན་14་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས། རྒྱལ་བ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་མཆོག་ནི་རྗེ་རིན་པོ་ཆེའི་རྣམ་སྤྲུལ་ཡིན་པ་སྔར་གྱི་སྐྱེས་ཆེན་དམ་པ་ཚོས་ལུང་བསྟན་གྱི་གསུང་རྒྱུན་རྣམས་མགོན་པོ་གང་ཉིད་མཆོག་ལ་སྤྱན་འབུལ་ཞུས་འདུག་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་རིན་པོ་ཆེ་དང་གང་ཉིད་མཆོག་ཕ་ཡུལ་གཅིག་པ་ཡིན་པ་མ་ཟད། སེམས་ཐག་ཉེ་པོ་ཡོད་པའི་ཐུགས་ཚོར་ཡོང་གི་འདུག་ཅེས་བཀའ་སྩལ་འདུག། ཕ་ཡུལ་གཅིག་པ་རེད་ད། ཕ་སུ་རེད། བྱས་ཏེ། ང་རྗེ་རིན་པོ་ཆེ་ཕལ་ཆེར་ཞིག་གི་སེམས་ཐག་ཉེ་པོ་ཞིག་ཡོད་བསྡད་པ་ཞིག་ཤེས་སོང་བ། གང་ལྟར་རྗེའི་བསྟན་པ་ལ་ཡང་ངས་ཞབས་འདེགས་རླབས་པོ་ཆེ་བསྒྲུབས་ཡོད་རེད། ད་དུང་ཡིན་ན་ཡང་ང་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཀྱི་རེད། ཁ་སྔོན་ཕྱི་ཟླ་7་པའི་ཚེས་5་ཉིན་དགའ་ལྡན་བྱང་རྩེ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དཔེ་ཁྲིད་དགེ་རྒན་ལྷན་ཚོགས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྗེ་རིན་པོ་ཆེའི་རྣམ་སྤྲུལ་ཡིན་པ་དེ་སྔ་སྐྱེས་ཆེན་དམ་པ་ཚོས་ལུང་བསྟན་སྤྱན་འབུལ་ཞུས་པའི་ནང་། བྱང་རྩེ་གྲྭ་ཚང་གི་སྐྱབས་རྗེ་གསེར་ཀོང་མཚན་ཞབས་རིན་པོ་ཆེའི་ཞལ་ནས། བྱང་རྩེ་ཀླུ་འབུམ་ཁང་ཚན་ནང་ཡོད་པའི་རྗེ་རིན་པོ་ཆེའི་གཟིམ་ཤག་གི་ཉེ་འཁྲིས་སུ་ཤུག་པའི་སྡོང་པོ་ཞིག་ཡོད་པ་དེ་ནམ་ཞིག་ཆེར་སྐྱེས་ནས། ཚོམས་ཀྱི་སྒེའུ་ཁུང་གི་ཚད་དང་མཉམ་ན། དེའི་ཚེ་རྗེ་རིན་པོ་ཆེའི་སྤྲུལ་པ་ཞིག་བྱོན་ཡོད་ཅེས་ལུང་བསྟན་གྱི་གསུང་རྒྱུན་ཞིག་ཡོད། རྒྱལ་བ་རིན་པོ་ཆེས་ལྷ་རམས་དམ་བཅའ་བཞག་པའི་ལོ་དེར་ཏག་ཏག་ཚད་ཐོག་དེར་མཉམ་ཡོད་པས། རྒྱལ་བ་རིན་པོ་ཆེས་རྗེ་རིན་པོ་ཆེའི་སྤྲུལ་པ་ཡིན་ཞེས་ལུང་བསྟན་མཛད་ཡོད་པ་འཁོད་འདུག་པ་མ་ཟད། བྱང་རྩེ་གོ་བོ་ཁང་ཚན་གྱི་འབྲུག་པ་བྱ་བྲལ་རྒན་ཉི་མ་རྒྱལ་མཚན་རིན་པོ་ཆེའི་ཞལ་ནས་ཀྱང་། རྒྱལ་བ་རིན་པོ་ཆེ་ནི་རྗེ་རིན་པོ་ཆེའི་སྤྲུལ་པ་ཡིན་པའི་བརྡ་བསྟན་ཡོད་པ་སོགས་སྐྱེས་ཆེན་དམ་པ་དུ་མ་ཞིག་གིས་ལུང་བསྟན་ཁ་གསལ་འཁོད་འདུག། དགེ་བཤེས་ལྷ་རམས་པ་སྤྱི་བསང་དྲུང་ཆེ་སྤྲུལ་སྐུ་ནི་ཕྱི་ལོ་1993་ལོར་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་ནས་2011་ཙམ་ནས་དགའ་ལྡན་ཕོ་བྲང་དུ་ལོ་ངོ་11་རིང་ཞབས་ཕྱི་བསྒྲུབས་འདུག་ཅིང་། ད་ལྟའི་ཆར་བྱང་རྩེ་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་གྱི་ལས་ཁུར་ཞུ་མུས་ཡིན་པ་དང་། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྗེ་རིན་པོ་ཆེའི་རྣམ་སྤྲུལ་ཡིན་པ་སྐྱེས་ཆེན་དམ་པ་ཚོའི་ལུང་བསྟན་གྱི་གསུང་རྒྱུན་དེ་དག་ཁ་གསལ་བཟོ་རྒྱུ་ནི་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ནང་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པར་བརྟེན། ད་རེས་དངོས་སུ་མགོན་པོ་གང་ཉིད་མཆོག་ལ་སྤྱན་འབུལ་ཞུས་ཡོད་པ་འགྲེལ་བརྗོད་གནང་བྱུང་། སྤྱིར་བསྟན་པ་པའི་རིས་སུ་མ་ཆད་པའི་བསྟན་པ་སྤྱི་དང་ཁྱད་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་པ་དེ་ལ་ཧ་ཅང་གི་དཔེ་ཅིག་ག་རེ་ཟེར་དགོས་རེད། ཅིག་སྤུས་ཚད་ཆེན་པོ་དང་དེ་གི་ཞབས་ཕྱི་དཔེ་རླབས་པོ་ཆེ་ཅིག་བསྒྲུབས་ཡོད་རེད། དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་རྣམ་སྤྲུལ་ཡིན་པའི་ངོས་ནས་དེ་འདྲ་ཅིག་བསྒྲུབས་ཡོད་པ་ཅིག་དང་། དེ་འདྲ་ཅིག་སྒྲུབ་ཐུབ་པའི་གི་ཐུགས་སྨོན་རྒྱ་ཆེན་པོ་ཅིག་གནང་ཡོད་པ་རེད་བསམ་ཚུལ་ཅིག་དྲན་གྱི་འདུག། དེ་ཡིན་དུས་ག་ལ་ལུང་བསྟན་འདི་ཚོ་ཧ་ཅང་གི་གསལ་བོ་བཟོ་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག། ད་སྐྱེ་བ་སྔ་ཕྱི་ཁས་མི་ལེན་པ་དང་། ཅིག་ལས་འབྲས་ལ་ཞེ་དྲག་ཡིད་ཆེས་མེད་པ་དང་དད་པ་དག་སྣང་མེད་པ་དེ་འདྲ་ཅིག་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། སྐྱེ་བ་སྔ་ཕྱི་གི་གནས་ཚུལ་ཁས་ལེན་པ་ཅིག་དང་། དེ་ནས་སྐྱེས་བུ་དམ་པའི་རྣམ་ཐར་བསམ་གྱིས་མི་ཁྱབ་པ་དེ་ཚོ་ཁས་ལེན་པ་ཅིག་ཡིན་ན། འོ་འདི་ཚོ་དཔེ་གསལ་བོ་བཟོ་དགོས་པ། རི་བོ་དགེ་ལྡན་པའི་ཆོས་བརྒྱུད་སྲོལ་གཏོད་མཁན་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ནི་མདོ་སྨད་ཙོང་ཁའི་ཡུལ་དུ་སྐྱེས་ཤིང་། ཡུལ་དེ་ནི་དེང་སྐབས་རྒྱ་ནག་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་ཁྱབ་ཁོངས་ཀྱི་སྐུ་འབུམ་དགོན་པ་ཆགས་ཡུལ་དེ་ཡིན་པ་མ་ཟད། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་འཁྲུངས་ཡུལ་སྟག་འཚེར་གྲོང་ཚོ་དང་ཧ་ཅང་གི་ཐག་ཉེ་པོ་ཡིན་པ་རེད། རྒྱལ་བ་རིན་པོ་ཆེ་སྐུ་འབུམ་ནས་ཕེབས་པ་དེ་ཡང་རྗེ་རིན་པོ་ཆེའི་སྤྲུལ་པ་ཡིན་པ་བརྡ་བསྟན་པ་ཞིག་ཡིན་པ་གྲུབ་དབང་བྱ་བྲལ་ཉི་མ་རྒྱལ་མཚན་རིན་པོ་ཆེས་ལུང་བསྟན་མཛད་ཡོད་པ་ལོ་རྒྱུས་སྟེང་གསལ་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་རྗེ་རིན་པོ་ཆེའི་བསྟན་པ་ལ་རླབས་ཆེན་གྱི་ཞབས་འདེགས་བསྒྲུབས་དང་སྒྲུབ་མུས་ཡིན་པ་རེད། བྱང་རྩེ་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་དགེ་བཤེས་ལྷ་རམས་པ་སྤྱི་བསང་དྲུང་ཆེ་སྤྲུལ་སྐུ་ཡིས་ད་རེས་མཇལ་ཁའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་རྗེ་རིན་པོ་ཆེའི་རྣམ་སྤྲུལ་ཡིན་པ་ཞལ་བཞེས་ཧ་ལམ་མཛད་པ་ལྟ་བུ་གྱུར་སོང་བས་ཧ་ཅང་གི་སྐལ་བ་བཟང་པོ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ད་ཕལ་ཆེར་ང་ཚོ་གི་ཅིག་ལྟ་སྣང་མཐོང་ཕྱོགས་འདྲ་པོ་བྱས་པ་ཡིན་ན། རྒྱལ་བ་ཐམས་ཅད་མཁྱེན་པའི་གི་དཔེ་ཞལ་བཞེས་ད་ཧ་ལམ་ཧ་ལམ་ཅིག་གཙང་མ་གནང་བའི་བཟོ་འདྲ་པོ་ཅིག་ཆགས་སོང་བསམ་པ་ཅིག་དྲན་སོང་། གང་ཡིན་ཟེར་ན་ང་རྗེ་ཐམས་ཅད་མཁྱེན་པ་ལ་དཔེ་སེམས་ཐག་ཧ་ཅང་ཉེ་པོ་ཡོད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་འོ་དེ་འདྲས་གསུངས་སོང་བ། དེ་ནི་ངས་ཡིན་ན་རྒྱལ་བ་རིན་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྗེ་རིན་པོ་ཆེ་གི་བསྟན་པའི་གི་ཞབས་ཕྱི་དཔེ་རླབས་པོ་ཆེ་བསྒྲུབས་ཡོད་ཟེར་ནས་འོ་དེ་འདྲས་ཅིག་གསུངས་གནང་སོང་བ། འོ་ད་དེ་ཚོ་ད་དངོས་གནས་དྲང་གནས་གི་ཧ་ལས་པའི་གི་གསུང་རྩ་ཆེན་པོ་རེད་བསམ་ཚུལ་ཅིག་དྲན་བསྡད་ཡོད། གཞན་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཡང་སྲིད་ངོས་འཛིན་གྱི་སྲོལ་ད་བར་བྱུང་མོད་ཀྱང་། ཁོང་གིས་སྲོལ་བཏོད་པའི་ཆེས་ཕུལ་དུ་བྱུང་བའི་དགའ་ལྡན་ཁྲི་པའི་བདག་གཉེར་འདི་ནི་དགའ་ལྡན་ཁྲི་ཐོག་དང་པོ་རྗེ་ཙོང་ཁ་པ་ཆེན་མོའི་ཁྲི་ལ་བཞུགས་མཁན་དང་དེ་ཡི་སྐུའི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས།